བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་19་དང་ཕྱི་ལོ་2025་ལོའི་ཟླ་བ་བདུན་པའི་ཚེས་14་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དྭགས་སུ་ཞབས་སོར་བདེ་བར་འཁོད་གནང་མཛད་པའི་སྐོར་དང་། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཨོ་གླིང་དུ་གཞུང་འབྲེལ་འཚམས་གཟིགས་གནང་བཞིན་པའི་སྐོར། ཨ་རིའི་མེ་ས་ཆུ་སེ་ཊི་སི་མངའ་སྡེའི་གྲོས་ཚོགས་སུ་སྐུའི་གོ་སྟོན་སྲུང་བརྩི་ཞུས་པའི་མཛད་སྒོར་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་ཕེབས་ཞུགས་གནང་བའི་སྐོར། བོད་མིའི་སྒྲིག་འཛུགས་ཀྱི་དབུས་ལས་ཁུངས་ཁག་ནས་བཞུགས་སྒར་དུ་འགྲེམས་སྟོན་དང་རིག་གཞུང་འཁྲབ་སྟོན། གློག་བརྙན་གཟིགས་འབུལ་ལམ་ནས་སྐུའི་གོ་སྟོན་སྲུང་བརྩི་ཞུས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ཁ་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་རམ་ས་ལ་ནས་ཆིབས་ཞལ་བསྒྱུར་ཏེ། མར་ཡུལ་ལ་དྭགས་སུ་ཞབས་སོར་བདེ་བར་འཁོད་གནང་མཛད་ཡོད་པ་རེད། དེ་ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ཁ་ཉིན་ཕྱི་ཚེས་12་རེས་གཟའ་སྤེན་པའི་ཉིན་བཞུགས་སྒར་རྡ་ས་ནས་ག་གལ་གནམ་ཐང་ནས་རྒྱ་གར་གྱི་མཁའ་དམག་གནམ་གྲུ་བརྒྱུད་དེ་ཐད་ཀར་ལ་དྭགས་ཀྱི་རྒྱལ་ས་གླེ་རུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཡོད་པ་རེད། སྐབས་དེར་གནམ་ཐང་དུ་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་སྡེ་དཔོན་བཀྲ་ཤིས་རྒྱལ་མཚན་ལགས་དང་། ལ་དྭགས་ནང་ཚོགས་དང་དགོན་ཚོགས་ཀྱི་ཚོགས་གཙོ། ལ་དྭགས་ཁ་ཆེ་སུ་ནི་དང་ཤི་ཡའི་ཆོས་བརྒྱུད་ཀྱི་སྐུ་ཚབ། ལ་སྤྱིས་གཙོས་པའི་དད་ལྡན་སེར་སྐྱ་མི་མང་དང་སློབ་ཕྲུག་བཅས་ནས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་གླེ་ཞི་བའི་ཚལ་ཕོ་བྲང་དུ་ཞབས་སོར་འཁོད་པ་དང་འབྲེལ། མང་ཚོགས་ལ་བཀའ་སློབ་ཏུ་གཙོ་བོར་བོད་གངས་ཅན་ལྗོངས་ལ་ཡོད་པའི་ནང་པ་སངས་རྒྱས་པའི་ཆོས་འདི་བཞིན་གཞན་དང་མི་འདྲ་བར་ནང་སེམས་ལ་ཞི་བདེ་དང་འཆམ་མཐུན་དང་བདེ་སྐྱིད་ལྡན་པའི་སྤྱི་ཚོགས་བསྐྲུན་པར་ཕན་ཐོགས་རྒྱ་ཆེ་ཡོད་ལ་གནད་འགག་ཆེན་པོ་ཡོད་པ་བཀའ་སློབ་སྩལ་འདུག། ལྷག་པར་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་གུང་ཁྲན་གྱི་དབང་སྒྱུར་འོག་བོད་གངས་ཅན་ལྗོངས་ཀྱི་ནང་པ་སངས་རྒྱས་པའི་བསྟན་པ་ཉག་ཕྲ་བའི་དུས་སྐབས་སུ་ཧི་མ་ལ་ཡའི་རི་རྒྱུད་དུ་གནས་པའི་དད་ལྡན་མང་ཚོགས་ནས་ནང་པ་སངས་རྒྱས་པའི་ཆོས་ལ་དམིགས་བསལ་གྱི་འགན་ཡོད་པ་ཤེས་པའི་ཐོག་ནས་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་གནང་དགོས་པའི་བཀའ་སློབ་ཕེབས་ཡོད་པ་རེད། ད་ལྟའི་གནས་སྐབས་ལ་ཡང་བོད་གངས་ཅན་གྱི་ལྗོངས་རྒྱ་གུང་ཁྲན་གྱི་འདུག་སེ་དབང་སྒྱུར་བྱས། ཨ་ནི་འཛིན་སྐྱོང་རུ་བྱས་བསྡད་དུས་ཙ་ནས་ག་ད་བོད་ཀྱི་སངས་རྒྱས་ཀྱི་བསྟན་པ་ཞེ་པོ་ཅིག་གི་ད་ག་སོག་རེད། ཉག་ཕྲ་བོ་དང་ཉམ་ཐག་པོ་ཏན་ཏན་འདུག། བྱས་ཙང་ད་རེ་བ་རྒྱག་ས་རུ་དེ་ཧི་མ་ལ་ཡའི་རི་རྒྱུད་དེ་གི་དེ་རང་དབང་ཡོད་པ་ཡིན་དུས་ཙ་ནས་ཅིག་ཆབ་སྲིད་ཀྱི་གནས་ཚུལ་གཅིག་གི་ཐོག་ནས་དམ་དྲག་བྱེད་ཤེས་པ་དེ་ཡོད་མ་རེད། དེ་དང་དེ་འདྲ་ཡིན་དུས་ཙ་ནས་ཁྱེད་རང་ཚོ་དེ་གི་དེ་གི་དེ་སྔ་བོད་ལ་ཡ་ཅིག་གཞུང་ཆེན་སྦྱངས་པའི་ཁ་ཐུག་ལ་དབུ་ཚད་ཀྱི་གཞུང་གཙོ་བོ་བྱས་ནས་སྦྱང་གི་ཡོད་རེད། དེ་ཚོའི་གྲས་དེ་ད་དེ་ནས་ཚུར་ཡ་ཏོག་ཙམ་བོད་སྐད་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བཏང་ཐུབ་ན་ཡག་པོ་ཡོད་རེད། ད་སྡུག་ས་ནས་བཤད་པ་ཡིན་ན། བོད་གངས་ཅན་གྱི་ལྗོངས་ཀྱི་འགྲོ་སྟངས། སློབ་པ་སློབ་གཉེར་གཙོ་བོར་གྱུར་པའི་ཅིག་འགྲོ་སྟངས་དེ་ཚོའི་གྲས་ལ། ད་རྒྱ་མིས་དམ་དྲག་ཤུགས་ཆེན་པོ་ཞིག་འདུག་བྱས་བསྡད་དུས། དེ་ཁོ་ཉམས་ཆག་འགྲོ་ཡག་གི་ད་རྒྱུ་རྐྱེན་མང་པོ་འདུག་ག། བྱས་ཙང་ད་དེ་འདྲ་ཡིན་དུས་ཙ་ནས་ཧི་མ་ལ་ཡའི་རི་རྒྱུད་དེ་གི་དེ་གི་ག་ད་དེ་སྔ་བོད་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་པའི་བསྲེག་བཅད་བརྡར་གསུམ་བྱས་ནས་འཛིན་སྐྱོང་བྱེད་སྟངས་འདི་ཧི་མ་ལ་ཡའི་རི་རྒྱུད་ལ་ཡ་བདག་པོ་ཞིག་རྒྱབ་ཐུབ་ན་དཔེ་གལ་ཆེན་པོ་འདུག། ཉེ་ལམ་ཕྱི་ཚེས་11་རེས་གཟའ་པ་སངས་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཨོ་སི་ཀྲེ་ལི་ཡར་གཞུང་འབྲེལ་འཚམས་གཟིགས་ཐེངས་གཉིས་པ་དེ་དབུ་འཛུགས་ཀྱི་ཐོག་མར་སིད་ནི་གྲོང་ཁྱེར་དུ་ཡོད་པའི་ABC་ནིའུ་གསར་ཁང་གི་བཅར་འདྲིར་དང་ལེན་གནང་ཡོད་པ་རེད། བཅར་འདྲི་ཡི་ལས་རིམ་འདི་བཞིན་ཨོ་སི་ཀྲེ་ལི་ཡའི་སྲིད་བློན་སྐུ་ཞབས་ཨན་ཐོ་ནི་ཨལ་བྷ་ནིས་མཆོག་རྒྱ་ནག་ཏུ་བདུན་གཅིག་གི་རྒྱལ་དོན་འཚམས་གཟིགས་སུ་མ་ཕེབས་གོང་གི་དུས་ཚོད་གནད་འགག་ཆེན་པོ་ཞིག་ཡིན་པར། དཔལ་ལྡན་སྲིད་སྐྱོང་མཆོག་གིས་བཅར་འདྲི་དང་ལེན་སྐབས་སུ། ཨོ་གླིང་གི་སྲིད་བློན་སྐུ་ཞབས་ཨན་ཐོ་ནི་ཨལ་བྷ་ནིས་མཆོག་ནས་བོད་ནང་གི་དངོས་ཡོད་གནས་སྟངས་རྒྱུས་མངའ་ཡོང་སླད། རྒྱ་ནག་གི་འགོ་ཁྲིད་ཚོ་ལ་ཐུག་འཕྲད་སྐབས་སུ་བོད་ནང་བསྐྱོད་རྒྱུའི་འདུན་པ་འདོན་དགོས་པའི་རེ་སྐུལ་གནང་ཡོད་པ་རེད། བཅར་འདྲིའི་ལས་རིམ་གྲུབ་པ་དང་བསྟུན་བྱས་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྣེ་ཁྲིད་པའི་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་དང་རྒྱ་རིགས་འབྲེལ་མཐུད་པ་ཟླ་བ་བཟང་མོ་ལགས། ཨོ་གླིང་རྒྱལ་ཡོངས་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་རྔ་བ་ཆོས་འཛིན་ལགས་བཅས་ནས་སིད་ནི་གྲོང་ཁྱེར་དུ་གནས་སྡོད་བོད་མི་མང་ཚོགས་དང་ཐུག་འཕྲད་ཀྱིས་གསུང་བཤད་གནང་ཡོད་པ་རེད། ཡང་ཉིན་དེའི་དགོང་མོར་དཔལ་ལྡན་སྲིད་སྐྱོང་མཆོག་ཨོ་གླིང་གི་ནིའུ་སའུཐ་ཝེལ་སི་མངའ་སྡེའི་གྲོས་ཚོགས་སུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གོ་སྟོན་སྲུང་བརྩི་ཡི་མཛད་སྒོར་ཕེབས་ཞུགས་གནང་འདུག་པ་དང་། མཛད་སྒོའི་ཐོག་ལ་གྲོས་ཚོགས་འཐུས་མི་ལྕམ་སྐུ་སོ་ཕི་སི་ཀམ་སི་ལགས་དང་། གྲོས་ཚོགས་འཐུས་མི་མའི་ཀལ་རེ་གན་ལགས། བིལ་ཀྲུའུ་སི་ཐེབས་རྩའི་འགན་འཛིན་ སྦིལ་ཀུ་རུས་ལགས། སིད་ནི་འཕྲུལ་རིག་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ཆོས་ཉིད་ཧྥེང་ལགས་སོགས་གཙོ་བཞུགས་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་དོན་འཐབ་རྩོད་སྐོར་དང་འབྲེལ་རྒྱལ་སྤྱིའི་སྤྱི་ཚོགས་ནས་བོད་དོན་རྒྱབ་སྐྱོར་ལ་མུ་མཐུད་ཡོང་བའི་ཞབས་སྐུལ་དང་སྦྲགས། ད་ལྟའི་ཆར་བོད་དང་བོད་མི་རྣམས་ལ་མཚོན་ན་རྒྱལ་སྤྱིའི་ཁྱོན་ཡོངས་ཀྱི་རྒྱབ་སྐྱོར་དེ་སྔར་ལྷག་དགོས་གལ་ཆེ་བ་ཆགས་ཡོད་པ་གསུངས་འདུག། གཞན་ཡང་སིད་ནི་ཁུལ་དུ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཕྱི་ཚེས་12ཉིན་མོར་སིད་ནི་གཟའ་མཇུག་སློབ་གྲྭ་རིག་གནས་སྐྱེད་ཚལ་ཁང་དུ་གཟིགས་སྐོར་དང་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ཚོགས་མི་རྣམས་དང་མཇལ་མོལ་གནང་ཡོད་པ་རེད། ཕྱོགས་མཚུངས་ཉིན་དེའི་དགོང་མོར་དཔལ་ལྡན་སྲིད་སྐྱོང་མཆོག་གིས་ནིའུ་སའུཐ་ཝེལ་སི་མངའ་སྡེའི་ནོ་ར་གྲོང་ཁྱེར་དུ་ཆེད་ཕེབས་གནང་འདུག་ཅིང་། སྐབས་དེར་ནོ་ར་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་ཕུར་བུ་ལགས་ཀྱིས་གཙོས་པའི་ཚོགས་མི་རྣམ་པས་ཕེབས་བསུ་ཞུས་པ་དང་འབྲེལ། དཔལ་ལྡན་སྲིད་སྐྱོང་མཆོག་གིས་ས་གནས་མང་ཚོགས་ལ་གསུང་བཤད་གནང་ཡོད་པ་རེད། ཁ་སང་ཕྱི་ཚེས་13རེས་གཟའ་ཉི་མའི་ཉིན་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ནིའུ་སའུཐ་ཝེལ་སི་མངའ་སྡེའི་ནང་ཡོད་པའི་སེན་ཊྲལ་ཀོ་སི་ཊི་གྲོང་ཁྱེར་དུ་ཆེད་ཕེབས་གནང་འདུག་པ་དང་། སྐབས་དེར་སེན་ཊྲལ་ཀོ་སི་ཊི་བོད་རིགས་མཐུན་ཚོགས་ནས་དཔལ་ལྡན་སྲིད་སྐྱོང་མཆོག་ལ་ཕེབས་བསུའི་གསོལ་ཚིགས་འདེགས་འབུལ་ཡང་ཞུས་ཡོད་པ་རེད། གཞན་ཡང་ཉིན་དེ་ལ་དཔལ་ལྡན་སྲིད་སྐྱོང་མཆོག་གནས་ཁ་སར་གྲོང་ཁྱེར་དུ་ཆེད་ཕེབས་སྐབས། གནས་ཁ་སར་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་ཀླུ་འབུམ་ལགས་ཀྱིས་གཙོས་པའི་ཚོགས་མི་རྣམ་པས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་པ་དང་། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་གནས་ཁ་སར་བོད་མི་མང་ཚོགས་དང་ཐུག་འཕྲད་ཀྱིས་གསུང་བཤད་བཅས་གནང་ཡོད་པ་རེད། གཞི་རྩའི་དཔལ་ལྡན་སྲིད་སྐྱོང་མཆོག་ནས་མུ་མཐུད་ཕྱི་ཚེས་18བར་ཨོ་སི་ཀྲི་ལི་ཡའི་གྲོང་ཁྱེར་བྷི་རི་སི་བེན་དང་ཁེན་བྷ་ར། མེལ་བོན་བཅས་སུ་གནས་སྡོད་རང་རིགས་མང་ཚོགས་དང་ཐུག་འཕྲད་གནང་རྒྱུའི་མཛད་འཆར་ཡོད་པ་དང་། ད་ལན་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨོ་སི་ཀྲི་ལི་ཡའི་ནང་གི་འཚམས་གཟིགས་འདི་བཞིན་སྲིད་སྐྱོང་གི་ལས་ཁུར་བཞེས་ནས་ཡུལ་དེར་འཚམས་གཟིགས་གནང་བ་ཐེངས་གཉིས་པ་དེ་ཆགས་ཀྱི་ཡོད་པ་རེད། ཉེ་ལམ་སྤྱི་ཟླ་7པའི་ཚེས་10ཉིན་ཨ་རིའི་མེ་ས་ཆུ་སེ་ཊི་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་ཁང་ནང་དུ་ཨ་རིའི་གྲོས་ཚོགས་འཐུས་མི་རྣམ་པ་དང་བོད་མིའི་འགོ་ཁྲིད་རྣམ་པ། མངའ་སྡེའི་སྤྱི་ཁྱབ་ལས་ཁུངས་ཀྱི་ཚོགས་མི་སོགས་ལྷན་འཛོམས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་90ལ་ཕེབས་པའི་སྐུའི་གོ་སྟོན་དང་བསྟུན་བྱམས་བརྩེའི་ལོ་ཞེས་སྲུང་བརྩི་ཞུས་ཡོད་པ་རེད། མངའ་སྡེའི་གྲོས་ཚོགས་སུ་སྐུའི་གོ་སྟོན་སྲུང་བརྩི་གི་ལས་རིམ་དེ་བཞིན་གྲོས་ཚོགས་འཐུས་མི་ཇོ་ཀོ་མར་ཧྥོར་ལགས་དང་གྲོས་ཚོགས་འཐུས་མི་ལིན་སེ་ས་བ་དོ་ས་ལགས། གྲོས་ཚོགས་འཐུས་མི་མིན་ཌི་ཌོམ་ལགས་ཀྱིས་མཐུན་འགྱུར་གནང་ཞིང་། བོ་སི་ཊོན་བོད་རིགས་སྤྱི་མཐུན་ཚོགས་པ་དང་མེ་ས་ཆུ་སེ་ཊི་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་ནས་གོ་སྒྲིག་གནང་བ་ཞིག་རེད་འདུག། སྐབས་དེར་བོད་དོན་ལ་ཡུན་རིང་ནས་རྒྱབ་སྐྱོར་གནང་མཁན་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་དང་། དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་གཙོས་པའི་ལྷོ་བྱང་ཨ་རིའི་བོད་མི་མང་སྤྱི་འཐུས་དོན་གྲུབ་ཚེ་རིང་ལགས་དང་། བྱང་ཨ་རིའི་སྐུ་ཚབ་དོན་ཁང་གི་དྲུང་ཆེ་ཚེ་རིང་སྒྲོལ་མ་ལགས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་འགན་འཛིན་བུ་ཆུང་ཚེ་རིང་ལགས། དེ་ནང་བཞིན་ས་གནས་མང་ཚོགས་བཅས་ལྷན་འཛོམས་གནང་ཡོད་པ་རེད། མཛད་སྒོའི་ཐོག་ལ་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་བོད་མི་ཚོའི་མགོན་སྐྱབས་དང་འཛམ་གླིང་ཡོངས་ཀྱི་རེ་བའི་མཚོན་རྟགས་ཤིག་ཡིན་ལ། བོད་མི་སྒྲིག་འཛུགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞེས་ཏེ། འགྲོ་བ་མིའི་བཟང་སྤྱོད་གོང་འཕེལ་དང་ཆོས་ལུགས་མཐུན་འབྲེལ། བོད་ཀྱི་ཆོས་རིག་དང་ཁོར་ཡུག་སྲུང་སྐྱོབ། རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོ་བཅས་རླབས་ཆེན་གྱི་མཛད་ཁུར་དེ་དག་མངོན་འགྱུར་ཡོང་བར་འབད་འབུངས་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་གསུངས་འདུག། གཞན་ཡང་ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་གིས་ཁོང་རང་ཉིད་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་རྣམས་དང་ཡུན་རིང་གི་འབྲེལ་ལམ་སྐོར་ལ་གསུངས་ཤིང་། ཨ་རིའི་ཆབ་སྲིད་ཚོགས་པ་གཉིས་ཀས་རྒྱབ་སྐྱོར་འོག་དེ་སྔ་ཕྱི་ལོ་2024ལོ་ལ་གཏན་འབེབས་གནང་བའི་བོད་རྒྱའི་རྩོད་རྙོག་སེལ་ཐབས་ཀྱི་ཁྲིམས་ཡིག་སྐོར་ལ་གསུངས་པ་དང་སྦྲགས། མང་ཚོགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བྱམས་བརྩེ་ལྡན་པའི་གོ་ལ་བསྐྲུན་རྒྱུའི་དགོངས་གཞི་ལ་དད་གུས་དང་ཤར་བསྐྱོད་དགོས་པའི་དྲན་སྐུལ་གནང་ཡོད་པ་རེད། གཞན་ཡང་མཛད་སྒོ་དང་བསྟུན་བྱས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་ལོ་རྒྱུས་དང་འབྲེལ་བའི་པར་རིས་འགྲེམས་སྟོན་སོགས་ཀྱང་གནང་འདུག། བཞུགས་སྒར་གཙོས་པའི་འཛམ་གླིང་ས་ཕྱོགས་གང་སར་གྲམ་ནས་ཡོད་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམ་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་90ལ་ཕེབས་པའི་སྐུའི་གོ་སྟོན་དང་བསྟུན་བྱས་ལོ་འཁོར་མོ་བྱམས་བརྩེའི་ལོ་ཞེས་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། གཟའ་འཁོར་སྔོན་མའི་ནང་ལ་བོད་མི་སྒྲིག་འཛུགས་ཀྱི་དབུས་ལས་ཁུངས་ཁག་ནས་བྱམས་བརྩེའི་ལོ་ཞེས་སྲུང་བརྩི་ཞུས་པའི་ལས་རིམ་ཁོངས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དང་། རྡ་སྟེང་བོད་ཁྱིམ། བོད་ཀྱི་ཟློས་གར་ཚོགས་པ། རྡ་ཤོད་ཁྲོམ་གཟིགས་ཁང་ཆེན་བཅས་སུ་སྐུའི་གོ་སྟོན་ཐོག་ལ་ཆེད་མངགས་མགྲོན་འབོད་ཞུས་པའི་རྒྱལ་ཁབ་འདྲ་མིན་གྱི་སྒྱུ་རྩལ་བ་རྣམ་པས་ཉིན་གང་པོར་རིག་གཞུང་འཁྲབ་སྟོན་དང་། ཆོས་རིག་ལས་ཁུངས་ནས་བོད་ཀྱི་རི་མོའི་སྒྱུ་རྩལ་གྱི་འགྲན་བསྡུར་གོ་སྒྲིག། ནང་སྲིད་ལས་ཁུངས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་བཀའ་དྲིན་འོག་བཙན་བྱོལ་བོད་མིའི་གཞིས་ཆགས་ཁག་ཐོག་མའི་གསར་འཛུགས་དང་ཡར་རྒྱས་ཀྱི་འཕེལ་རིམ་སྐོར་གྱི་པར་རིས་འགྲེམས་སྟོན་དང་། ན་གཞོན་རོགས་སྐྱོར་ཚན་པའི་ཁྱབ་ཁོངས་ལས་རིགས་འདྲ་མིན་གྱི་འགྲེམས་སྟོན། དེ་ནང་བཞིན་འབྲོག་པ་དང་ཞིང་ལས། མཉམ་འབྲེལ་བཅས་ཀྱི་འགྲེམས་སྟོན། ཤེས་རིག་ལས་ཁུངས་ནས་བཙན་བྱོལ་བོད་མིའི་སློབ་སྡེ་ཁག་གི་སློབ་གྲྭའི་ཆགས་རབས་ལོ་རྒྱུས་དང་འབྲེལ་བའི་པར་རིས་འགྲེམས་སྟོན་དང་། སློབ་ཕྲུག་གི་ཚན་རིག་འགྲེམས་སྟོན། པར་སྐྲུན་ཞུས་པའི་དཔེ་དེབ་འགྲེམས་སྟོན་དང་རིན་མེད་བགོ་འགྲེམས། ཕྱི་དྲིལ་ལས་ཁུངས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་སྐོར་གྱི་འགྲེམས་སྟོན་དང་། མགོན་པོ་གང་ཉིད་མཆོག་དང་འབྲེལ་བའི་དངོས་བྱུང་གློག་བརྙན་གཟིགས་འབུལ། འཕྲོད་བསྟེན་ལས་ཁུངས་ནས་ས་གནས་མང་ཚོགས་ཀྱི་གཞི་རིམ་གྱི་འཕྲོད་བསྟེན་ཆེད་རིན་མེད་སྨན་སྒར་ཟུར་འཛུགས་ཀྱིས་སྨན་པ་བསྟེན་གཏུགས་དང་སྨན་སྦྱིན་གྱི་ལམ་ནས་སྐུའི་གོ་སྟོན་གྱི་བྱམས་བརྩེའི་ལོ་ཞེས་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།